ཀྲུང་ཀྲུང་དཀར་མོ། བྱ་དེ་ཀྲུང་ཀྲུང་དཀར་མོ། བྱ་དེ། གཤོག་རྩལ་ངང་ལ་ཡག་འདུག་ཐག་རིང་རྒྱང་ནས་མི་འགྲོ། ལི་ཐང་སྐོར་ནས་སླེབས་ཡོང་ཟེར་ཅིག་ཚང་མ་བཀྲ་ཤིས་བདེ་ལེགས། ད་ངས་ཁ་ཐུག་གི་བརྗོད་གཞི་དེ་འགོ་ཚུགས་བཞག་གི་ཡིན། ད་དེ་རིང་ངའི་བརྗོད་གཞི་དེ། ཚངས་རྒྱ་མཚོའི་ཞིབ་འཇུག་གི་གྲུབ་དོན་དང་དེ་འདྲའི་གང་ཡང་མིན། ཚངས་རྒྱ་མཚོ་ལ་ཞིབ་འཇུག་བགྱི་བའི་བརྒྱུད་རིམ་དང་། ཞིབ་འཇུག་གི་ཁ་ཕྱོགས་གཙོ་བོ་དེ་དམིགས་བྱས་ནས། འདི་ནང་མ་དེ་ཞུ་ཡ་ཡིན། དེ་དོན་དག་རྡོག་རྡོག་དེ་དེ་ཡིན། ཨོ་ཡ། དང་པོ་དེ་ངའི་ཞིབ་འཇུག་གི་བརྒྱུད་རིམ་མ་དེ་དེ་ཞུ་ཡ་ཡིན། དེ་པར་དེ་མཐོང་གི་འདུག་དེ་རྣམ་པ་ཚོ་ངོ་ཤེས་གི་འདུག་ཨེ་ཤི། ཁོང་གི་མཚན་ལ་ག་རེ་རེད་རྣམ་པ་ཚོ། ཨ་ལ། དབང་པོ་རེད་འདུག་རྣམ་པ་ཚོ། དེ་ཚངས་རྒྱ་མཚོ། ང་འདི་ཞིབ་འཇུག་བྱེད་གི་ཡོང་ཁུལ་དེ་ཁོང་དང་འདྲ་ཞིག་དེ་ཁ་སང་ང་འགྲོ་དུས་ཁོང་བཞུགས་མི་འདུག་ཨོ་དེ་དབང་པོ་ལགས་རེད་ལ། དེ་གཅིག་ཡིན་ཕར་འགྲོ་དེ། དེ་རྣམ་པ་ཚོ་ཁ་སང་ང་ཚོ་ལྟ་གིན་འགྲོ་ར། དཔའ་ཡམ་ཚང་ནང་དེ་རེད། ཕར་འགྲོ་དེ། འདི་ད་འདི། དེ་གསལ་པོ་མི་འདུག་ག་རེ། མིན། དེ་ཐོར་བསྡད་ཀྱི་འགྲོ་བ་རེད་འདུག་ཨེ་ན་སྐད་མི་འདུག་འདི་བཀའ་ཤོག་རེད། བཀའ་ཤོག་དེ་དམིགས་བསལ་གི་ད་ལྟ་ངས་ཞིབ་འཇུག་བགྱིས་ནས་འགྲེལ་བཤད་རྒྱག་ག་དེ་འདྲ་མིན། འདི་ད་ལྟ་མ་ཡུམ་ཚང་ནང་ནས་ཡོད་བསྡད་ཀྱི་བཀའ་ཤོག་དེ་རེད་འདུག་ཨ་ན་དེ་གསལ་པོ་ཡོད་རེད། ཕར་འགྲོ་ད་འདི། འདི་ག་བ་ནས་རེད་འདུག་ཨ་ན་འདི་ད་ལྟ་དེ་རེད། རྒྱལ་བ་ཚངས་རྒྱ་མཚོའི་མ་ཡུམ་གི་ནང་ཁ་སང་ང་ཚོ་འགྲོ་ས་དེ་མ་རེད། ད་ལྟ་ཕོ་བཟང་གི་ནང་ལ་དེ་རྫོང་ཐོག་ནས་བ་ར་ནང་ཁོང་གི་ནང་ནས་གི་ཉར་འདུག་རྒྱུ་ཡིག་ཚགས་དེ་ཚོ་རེད། དེ་སྐབས་སུ་ངས་ཉི་མ་ཁ་ཤས་འགྲོ་ཡོད་རེད། དེ་ཞིབ་འཇུག་བྱེད་གི་འགྲོ་རེད། པར་རྒྱག་གི་འགྲོ་རེད། སྐབས་དེ་དུས་ང་སྐད་སྒྱུར་བྱེད་མཁན། ཨོ་སྐབས་དེ་དུས་འདི་ཞིབ་འཇུག་བྱེད་གི་དང་པར་རྒྱག་གི་འགྲོ་གི་དེ་རོགས་པ་དང་སྐད་སྒྱུར་མཁན་དེ་ཚེ་རིང་བཀྲ་ཤིས་ལགས་རེད། ཚེ་རིང་བཀྲ་ཤིས་ད་ལྟ་འདིར་ཡོད་ལ། ཨོ་ཁོང་གི་རོགས་པ་བྱས་ནས་འགྲོ་ཡ་དེ་རེད། རྣམ་པ་ཚོ་འདི་དེ་བརྒྱུད་རིམ་གཅིག་རེད། ད་ང་འདི་ཞིབ་འཇུག་བྱེད་ཡ་གི་བརྒྱུད་རིམ་གཅིག་རེད། ཨ་ནི་ཕར་འགྲོ་དེ་འདི། འདི་ངོ་ཤེས་གི་འདི་རྣམ་པ་ཚོ། ཕོ་བཟང་རེད། ད་ལྟ་གི་དེ་ཡིག་ཆ་དེ་ཚོ་ཉར་ཚགས་བྱས་ནས་ཏང་གི་རྫོང་ཐོག་ནས་ཡོད་རྒྱུ་དེ་ཕོ་བཟང་རེད། ཁོང་རེད། ཕར་ནང་གི་སྐུ་ཞབས་དེ་ད་ལྟ་མ་ཡུམ་ཚང་ནང་ནས་གི་བཞུགས་བསྡད་རྒྱུ་དགེ་སློང་བླ་མ་ཚོགས་གཉིས་རེད་ཁོང་། ཁོང་ད་ལྟ་བཞུགས་བསྡད་པར་ཁ་སང་ཁོ་གཉིས་རྡོ་རྗེ་གདན་ང་ཕེབས་སོང་ཐུག་མ་སོང་། ད་ཁོང་གི་འདི་སྐོར་གི་ཕྱག་རོགས་མང་པོ་གནང་སོང་། འགྲེལ་བཤད་མང་པོ་གནང་སོང་། རྣམ་པ་ཚོ་ཨོ་ཁོང་རེད། ཨོ་ད་ཕར་འགྲོ་ད་འདི། ཨོ་ཡ་ད་དེ་གསལ་པོ་ཞེ་དྲག་མི་འདུག་རྣམ་པ་ཚོ། ང་ཡ་ཞེ་དྲག་མཐོང་གི་མི་འདུག་དེ་དེ་སྐབས་ལས་འདུག་ཨོ་ཡ་འདི་ཅི་རེད། ད་འདི་གི་གོང་གི་གནས་སྟངས་དེ་ཚང་མ་ད་ཚངས་རྒྱ་མཚོ་སྐུ་ཚེ་སྟོད་གི་ཚངས་རྒྱ་མཚོ་མོན་རྟ་དབང་ནས་གི་བཞུགས་འདུག་དེ་གི་གནས་སྐབས་དང་མཚོ་སྣ་ནས་བཞུགས་འདུག་དེ་གི་གནས་སྐབས་དེ་གི་ཞིབ་འཇུག་གི་བརྒྱུད་རིམ་དེ་རེད། ད་དེ་ཞིབ་འཇུག་གི་བརྒྱུད་རིམ་ཁྲོད་ནས་གི་ངས་འབྲི་ཡག་གི་དེབ་དེ་འདི་རེད། རྣམ་པ་ཚོ། འདི་2013ལོ། ཨོ་དེ་ལོ་ཚར་རྒྱུ་དེ་རེད། ད་འདི་བར་དུ་བརྒྱུད་རིམ་འགྲོ་ཚར་རྒྱུ་གཅིག་རེད། དེ་ནས་ད་དེ་དང་འབྲེལ་བའི་གི་ང་ཚོ་ད་ལྟ་པར་སྐྲུན་གྱི་འཇོག་རྒྱུ་གི་དེབ་གཅིག་དང་པོ་ངེད་ལ་རག་ཡ་དེ་འདི་རག་སོང་ང་། རྣམ་པ་ཚོ། འདི་ནང་ནས་པར་དང་དེ་ཚོ་མང་པོ་བསྐུར་འདུག་ད་ད་ལོ་ཁོང་ཚོས་འདི་གསར་པ་བཟོས་འདུག་ཨོ་དེ་གི་ད་ད་ལྟ་ང་ཚོ་པར་དེ་ཚོ་ལྟ་འཇོག་ས་ཚང་མ་ད་བསྐུར་མེད། དེ་གི་བརྒྱུད་རིམ་དང་འབྲེལ་བ་ཡོད་རྒྱུ་གི་དེབ་དེ་ཚོ་ཆགས་བསྡད་པ་ད་ལྟ། དེ་ང་ཚོའི་བརྒྱུད་རིམ་གཅིག་རེད། ད་དེ་གི་བརྒྱུད་རིམ་གཉིས་པ་དེ་ང་འདི་མོན་རྟ་དབང་ང་ཡོང་བྱས་ནས་ལོ་གཅིག་ཙམ་བསྡད་སྐབས་དེ་གི་བསམ་བློའི་ནང་གི་ཚོར་སྣང་འདྲ་བོ་གཅིག་རེད། ད་ཨོ་རྒྱན་གླིང་ང་ཐེངས་མ་མང་པོ་འགྲོ་ཡིན། དེ་སོང་ནས་གི་མང་པོ་བསྡད་མྱོང་ཡོད། ཡིན་ན་ད་དེའི་ནང་ལོགས་ལ་ཚངས་རྒྱ་མཚོ་གི་གསུང་དང་དེ་འདྲ་གཅིག་ག་མཐོང་ཡ་མེད་རེད་སྐབས་དེ་དུས། ད་དེ་འདྲ་ཅིག་ཡོད་ན་བསམ་ཡ་གི་ཚོར་བ་དེ་ཤུགས་ཆེན་པོ་ཡོད་རེད་སྐབས་དེ་དུས། ད་ཨོ་རྒྱན་གླིང་གི་དཀར་ཆག་དེ་འདྲའི་སྐབས་དེ་དུས་ལག་པ་རག་གི་ཡོད་མ་རེད་ད། ཡིན་ན་ཡར་མར་རྩད་གཅོད་ཀྱི་རེད། ཁོ་རང་ཚོ་ཡོད་པ་ཞིག་ཧ་གོ་གི་ཡོད་ར། ད་དེ་རྗེས་སུ་ང་ཕར་འགྲོ་རྗེས་ནས་2016དང་17གི་བར་རོ་ལ་ད་ཚངས་རྒྱ་མཚོ་གི་རྣམ་ཐར་དང་གསུང་རྩོམ་དང་ཚངས་རྒྱ་མཚོ་གི་རྣམ་ཐར་སྐུ་ཚེ་སྟོད་སྨད་ཀྱི་དེབ་བཞི་སུ་པར་སྐྲུན་བྱས་ནས་འདི་མོན་ན་སར་བཏང་ཡིན། ད་དེ་ངས་མོན་གི་མི་མང་གི་ཚངས་རྒྱ་མཚོ་གི་གནས་ཚུལ་དེ་ཤེས་ཡ་གི་ཆེད་དུ་ཡིན། ད་ཁ་སང་ང་དེ་ཚངས་རྒྱ་མཚོ་གི་འཁྲུངས་ཁང་དང་ད་ལྟ་ཨོ་རྒྱན་གླིང་འགྲོ་ཡོང་པ་ད་དེ་དེབ་དེ་ཚོ་མཐོང་ཡ་མི་འདུག་ཕལ་ཆེར་གཅིག་ན་ཡོད་རྒྱུ་རེད། རྣམ་པ་ཚོ་དེབ་1000་1000བར་ན་སུ་ར་གཏོང་ཡོད་རེད། ད་དེ་ངས་ཚངས་རྒྱ་མཚོ་ཞིབ་འཇུག་བགྱིས་པའི་གི་གཞི་རྩ་གི་བརྒྱུད་རིམ་འདྲ་བོ་གཉིས་པ་དེ་རེད། ད་དེ་ཚངས་རྒྱ་མཚོ་དང་པོ་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་འདུག་རྣམ་པ་ཚོ། དེ་གཅིག་ཡིན། ད་ད་ལྟ་ང་ཚོ་འདི་གི་ཚོགས་འདུ་དེ་སྒང་ལ་བཅར་དགོས་དེ་ད་ངའི་བརྗོད་གཞི་གཙོ་བོ་དེ་ཆགས་འགྲོ་གི་ར། ད་འདི་ད་ལྟ་བར་དུ་ཚངས་རྒྱ་མཚོའི་སྐོར་ར་ངས་ཡར་མར་ར་དེ་དེ་ད་ ད་ཚངས་དབང་རྒྱ་མཚོ་ལ་ཞིབ་འཇུག་བྱེད་མཁན་དེ་ཚོ་གི་མང་ཆེ་བ་དེ་ག་ལ་ལངས་ཕྱོགས་འདྲ་བོ་ཅིག་བཟུང་བྱས་ནས་ལྟ་བ་ལྟ་གྲུབ་ཅིག་བཟུང་བྱས་ནས་གི་ཞིབ་འཇུག་བྱེད་གི་ཡོད་རྒྱུ་གི་སྣང་ཚུལ་དེ་ཤུགས་ཆེན་པོ་ཡོད་རེད། དེ་ཡོད་དེ་ད་ད་ལྟ་ང་ཚོས་དེ་གི་སྣང་ཚུལ་དེ་ཡོང་ས་དེ་གཙོ་བོ་དེ་གང་རེད་ལབ་ན། ཚངས་དབང་རྒྱ་མཚོ་ལ་ཞིབ་འཇུག་བྱས་པའི་རྒྱུ་ཆ། རྒྱུ་ཆ་དེ་ཚོ་དེ་དབྱེ་ཞིབ་མང་པོ་མ་སོང་བ་དང་རྒྱུ་ཆ་དེ་ཆ་ཚང་ཆ་ཚང་ཞེ་དྲག་ཀློག་མ་ཐུབ་ཡ་དང་དེ་འདྲའི་གི་བརྒྱུད་རིམ་ཞིག་གི་ཁྲོད་ནས་ཡོང་ཡ་གི་ཚོར་སྣང་དེ་འདྲའི་མང་པོ་སྐྱེ་གི་ཡོད་ད། དེ་འདྲའི་སྐྱེ་བའི་བརྒྱུད་རིམ་གི་ཁྲོད་ནས་དེ་ནས་ཁ་སང་རིན་པོ་ཆེ་དང་མཉམ་དུ་འབྲེལ་བ་ཞུས་བྱས་ཏེ་ངས་འདི་བསྒྲིགས་པ་ཡིན། ད་འདི་ཚོགས་འདུ་དེ་ཆེད་དུ་དེབ་འདི་བསྒྲིགས་པ་ཡིན། ད་འདི་གི་ནང་ལོགས་ལ་ཚངས་དབང་རྒྱ་མཚོ་ཁོང་དང་དུས་མཉམ་གི་སྐྱེས་བུ་དམ་པ་དེ་ཚོ་གི་རྣམ་ཐར་གི་གསར་དང་ཟུར་ནས་ཚངས་དབང་རྒྱ་མཚོའི་སྐོར་ག་རེ་ཡོད་པ་དེ་ཟུར་ར་ཅིག་ཞུས། དེ་དང་འབྲེལ་བའི་གི་གསོལ་དཔོན་བློ་གྲོས་དབང་ཕྱུག་གི་བརྩམས་ཆོས་དེ་ད་ཚངས་དབང་རྒྱ་མཚོ་གི་རྣམ་ཐར་ག་རེ་ལབ་ན། ཆ་ཚང་ཅིག་ཆགས་བསྡད་ཡོད། ད་ཚངས་དབང་རྒྱ་མཚོ་ཁོ་ན་གི་རྣམ་ཐར་ཆགས་བསྡད་ཡོད། དེ་དང་དེ་ནང་བ་ཞིག་བཀོད་ཡོད། ཆ་ཚང་ཅིག་བཀོད་ཅིག་དེ་ནི་ལྷ་ལུང་བཞད་པའི་རྡོ་རྗེ་དང་དེ་སྐབས་ཐོག་དེ་གི་ཡིག་ཆ་དེ། ད་ང་ཚོ་གི་ཞིབ་འཇུག་བྱ་དགོས་དེ་སྐབས་ཐོག་དེ་གི་ཡིག་ཆ་དེ་རྩ་ཆེན་པོ་ཆགས་བསྡད་ཡོད། ད་དེ་མ་གཏོགས་དེའི་རྗེས་ཀྱི་ཡིག་ཆ་མང་པོ་ཞིག་གི་ནང་མགོ་འཁོར་ནས་བསྡད་པ་ཡིན་ན། ད་གོང་གི་གཞི་རྩ་གི་དོན་དག་མང་པོ་ཞིག་བརླག་འགྲོ་ཡ་གི་དེ་གི་ཉེན་ཁ་དེ་ཐེབས་ཡོང་འདུག་ན། དེ་ཐེབས་ཡོང་དུས་ངས་ཁོང་དང་དུས་མཉམ་གི་དེ་འདྲའི་གི་སྐྱེས་བུ་དམ་པ་མང་པོ་ཞིག་གི་རྣམ་ཐར་ནང་ན་ཟུར་ར་ཡོད་པ་དེ་ཟུར་ར་ཞུས་ཡོད། ད་ཆ་ཚང་ཆ་ཚང་ཞུ་ཐུབ་ཡོད་མེད་ད་འདི་ཁ་ཚོན་གཅོད་ཐུབ་གི་མེད། དུས་ཚོད་ཐུང་ཐུང་ནང་ང་ཞུས་ཡིན། གང་ཐུབ་ཐུབ་ཟུར་ར་ཞུས་ཡོད་ན། ད་དེ་གི་རྗེས་ནི་རྒྱལ་བ་སྐུ་ཕྲེང་བདུན་པ་གི་རྣམ་ཐར་དེ་ཐད་ཀར་གི་འབྲེལ་བ་འདུག་ད། དེ་ཡིན་དུས་དེ་གི་རྣམ་ཐར་ནང་ལོགས་ལ་ཡང་ཚངས་དབང་རྒྱ་མཚོ་དང་ཐད་ཀར་གི་འབྲེལ་བ་ཡོད་པ་དེ་ཟུར་ར་ཞུས་ཀྱི་དེ། དེ་ང་ཚོ་གི་ཚངས་དབང་རྒྱ་མཚོ་ཞིབ་འཇུག་གི་རྒྱུ་ཆ་ཟུར་ར་བཀོད་སྒྲིག་བྱས་པའི་གི་དོན་དག་འདྲ་བོ་དེ་ཆགས་འདུག་འདི་ནང་ལོགས་ལ། དེ་ནས་འདི་གི་རིམ་པ་གཉིས་པ་དེ་ག་རེ་ཆགས་འདུག་ལབ་ན། ད་དེ་རྒྱུ་ཆ་དེ་དག་ལ་ད་ལྟ་བར་དུ་ང་ཚོ་གི་རྒྱུ་ཆ་ཁོ་རང་ལ་ལུང་འདྲེན་བྱས་པ་རེད་མ་གཏོགས། རྒྱུ་ཆ་ཁོ་རང་གནས་ཚུལ་ག་འདྲ་ཡོད་མེད། རྒྱུ་ཆ་ཁོ་རང་གི་ཚངས་དབང་རྒྱ་མཚོ་གི་གནད་དོན་ག་ཚོད་ཅིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་མེད་ཀྱི་སྐོར་དབྱེ་ཞིབ་བྱས་པ་དེ་ཤིན་ཏུ་ཉུང་ཉུང་རེད། དེ་འདི་ད་འདི་ནང་ལོགས་ལ་ད་ལྟ་ང་ཚོ་གི་ཀུན་མཁྱེན་རྒྱལ་དབང་བཞི་པ་གི་རྣམ་ཐར་གི་གཉིས་ཡོད་པ་དེ་གཉིས་ཀ་དེ་དབྱེ་ཞིབ་བྱེད་རྒྱུ་གི་དཔྱད་རྩོམ་ཞིག་འདུག་དེ་བཞག་ཡོད། དཔྱད་རྩོམ་ཚད་ལྡན་དང་ཁོ་གི་བྲིས་འཇོག་རྒྱུ་ཚང་མ་ཏག་ཏག་ཡིན་པའི་ངེས་པ་ཡོད་མ་རེད། ཡིན་ན་ད་ཡིག་ཆ་ཁོ་རང་ལ་རྒྱུ་ཆ་ཁོ་རང་ལ་དབྱེ་ཞིབ་བྱེད་རྒྱུ་གི་རྣམ་པ་ཅིག་ཡོད་པ་སོང་ཙང་དེ་གཅིག་བཞག་ཡོད། གཉིས་པ་དེ་ད་ལྟ་གི་གསོལ་དཔོན་བློ་གྲོས་དབང་ཕྱུག་གི་ཟིན་བྲིས་དེ་ཤིན་ཏུ་གལ་ཆེན་པོ་རེད། ད་གསོལ་དཔོན་བློ་གྲོས་དབང་ཕྱུག་གི་ད་ལྟ་གི་ཟིན་བྲིས་དེ་ང་ཚོ་གི་དབྱེ་ཞིབ་བྱས་ཏེ་གསལ་བོ་གསལ་རྐྱང་ཆགས་ན། ཚངས་དབང་རྒྱ་མཚོ་ལ་ཞིབ་འཇུག་བྱེད་ཡ་གི་ལམ་ཁ་མང་པོ་ཞིག་གསལ་བོ་ཆགས་འགྲོ་ཡ། ད་ཚངས་དབང་རྒྱ་མཚོ་གི་རྣམ་ཐར་དེ་གསོལ་དཔོན་བློ་གྲོས་དབང་ཕྱུག་གིས་བྲིས་འཇོག་རྒྱུ་གི་ཆིབས་བསྒྱུར་གི་ཟིན་བྲིས་དེ་གསལ་བོ་ཆགས་ཚར་བའི་རྗེས་ལ། དེ་ནས་ང་ཚོ་གི་ཚངས་དབང་རྒྱ་མཚོ་གི་གསུང་རྣམ་ལ་ཞིབ་འཇུག་བྱེད་ཡ་ད། ཨོ་རིམ་པ་འདི་འདྲ་བྱས་ནས་རྒྱབ་དགོས་ཆགས་གི་ར་རྣམ་པ་ཚོ། དེ་བཞིན་དེ་ད་ད་ལྟ་བར་དུ་གསོལ་དཔོན་བློ་གྲོས་དབང་ཕྱུག་གིས་བྲིས་འཇོག་རྒྱུ་གི་ཡིག་ཆ་དེ་ང་ཚོའི་ལག་པ་རག་བསྡད་རྒྱུ་དེ་ལྕགས་པར་ཅིག་རེད་འདུག་ད་རྣམ་པ་ཚོ་ཁ་ཚོ་ཁོང་གིས་བསྟན་སོང་བ། ད་ཅི་ཁོང་གིས་བསྟན་སོང་། དེ་ལྕགས་པར་དེ་གི་ཨ་མ་ཤིང་པར་རང་ག་འདྲ་ཡིན་མིན་དེ་ད་ལྟ་ང་ཚོའི་ལག་པ་རག་ཡོད་མ་རེད། ཡིན་ན་ལྕགས་པར་ནང་ང་བཀོད་འཇོག་རྒྱུ་དེ་ཨ་མ་གི་ནང་ནས་གང་ཡོད་པ་དེ་ཇི་བཞིན་དུ་བཀོད་ཡོད་མེད་ཀྱི་ཐོག་ད་ལྟ་ང་ཚོ་ཞིབ་འཇུག་བྱེད་རྒྱུ་ལྷག་བསྡད་ཡོད་རེད། དེ་བཞིན་དུ་ང་ཚོ་གསོལ་དཔོན་བློ་གྲོས་དབང་ཕྱུག་གི་ད་ལྟ་གི་ཆིབས་བསྒྱུར་ཟིན་བྲིས་དེ་གལ་ཆེན་པོ་ཡིན་པ་གང་ཞིག་ལ་ད་ལྟ་དེ་ཐོག་ན་གནད་དོན་གཅིག་ལྷག་ཡོད་རེད་ལབ་པ་དེ་ཡང་རྣམ་པ་ཚོ་ཅིག་ཞུས་ཡིན། ད་དེ་གི་སྐོར་ཞིབ་འཇུག་བྱེད་རྒྱུ་གི་དུས་ཡིག་གི་ལི་རྒྱལ་གི་ཞིབ་འཇུག་བྱེད་ཀྱིན་འདུག་ཡིག་ཆ་ཁོ་རང་ལ་དབྱེ་ཞིབ་བྱེད་འདུག་ཡིག་ཆ་ཁོ་རང་གི་དངོས་དོན་གི་གང་ཡོད་པ་དེ་དབྱེ་ཞིབ་རེད་འདུག་མ། ཡིག་ཆ་དེ་གི་རྒྱབ་ལྗོངས་གི་སྤྱི་ཚོགས་དང་འབྲེལ་ནི་ཞེ་དྲག་ཡོད་མ་རེད། ཁོ་མི་དེ་ན་གང་ལྟར་ཀྱང་ཡིག་ཆ་གི་དབྱེ་ཞིབ་ཅིག་བྱེད་དེ་ངི་འདི་ནང་ལོགས་ལ་བཀོད་ཡོད། ད་ང་ཚོ་འདི་ནི་གསལ་བོ་མི་འདུག་ཨ། རྣམ་པ་ཚོ་གསལ་བོ་ཡོད་ན་ཡག་པོ་ཡོད་རེད། དེ་ཅིག་བཀོད་ཡོད། དེ་ཚན་པ་གཅིག་རེད། ད་ཚན་པ་གཉིས་པ་དེ་ངི་འདི་གི་དེབ་འདི་ནང་ལོགས་ལ་ག་རེ་བཀོད་ཡོད་ལབ་ན། ད་ཚངས་དབང་རྒྱ་མཚོ་གི་ངག་རྒྱུན་གི་རྣམ་ཐར་དེ་རེད། ད་དེ་ཡང་གལ་ཆེན་པོ་ཆགས་ཏེ། ལྷག་པར་དུ་ད་ཚངས་དབང་རྒྱ་མཚོ་འཁྲུངས་ས་བོ་གི་མོན་གི་ཡུལ་འདི་གི་ཚངས་དབང་རྒྱ་མཚོ་ལ་ངོས་འཛིན་གྱི་སྟངས་དེ་ཤུགས་ཆེ་ཤོས་དེ་ངག་རྒྱུན་གྱི་རྣམ་ཐར་ཁྲོད་ནས་རེད་འདུག་ད་དེ་ཡིན་དུས་དེ་ནས་ངག་རྒྱུན་གྱི་རྣམ་ཐར་དེ་ཐེངས་དང་པོའི་ངག་རྒྱུན་གྱི་རྣམ་ཐར་དེ་ཡིག་ཐོག་ག་བཀོད་མཁན་གཅིག་དེ་བླ་མ་ཚོགས་གཉིས་རེད་འདུག་དེ་ང་ཚོ་གི་ལྡི་ལི་གི་པར་སྐྲུན་བྱེད་རྒྱུ་གི་དུས་དེབ་ཞིག་གི་ཟ་མ་ཏོག་ལབ་པ་ཞིག་འདུག་དེ་གོང་ལ་བཀོད་སྔ་བོ་འདུག་ད་དེ་རྗེས་སུ་འདི་གི་གཏེར་སྟོན་ཚོགས་པ་བཀོད་རྒྱུ་འདི་རེད་འདུག་རྣམ་པ་ཚོ། དེ་ཕྱིར་ད་དེ་རྗེས་སུ་ང་ཡོང་དགོས་དུས་འདི་ཚོ་ཡང་བསྐྱར་གཞི་བཞག་བྱས་ནས་གི་དངོས་སུ་སོང་ནས་ཡང་མི་མང་པོ་སྐད་ཆ་དྲིས་ནས་ཡང་བསྐྱར་ནས་ནང་ངག་རྒྱུན་དེ་ཅིག་བཀོད་ཡོད་རེད། དེ་ཅིག་དེ་ད་ངག་རྒྱུན་གྱི་རིམ་པ་དེ་བཀོད་བཞག་ད་ངག་རྒྱུན་གྱི་རིམ་པ་དེ་ངག་རྒྱུན་རང་ཆགས་འདུག་ཡིན་ན་ད་ངག་རྒྱུན་ཡིན་ན་ཡང་དེ་གི་ངག་རྒྱུན་དེ་གི་ཁྲོད་ནས་སྒྲུང་དེ་གི་ཁྲོད་ནས་གི་ང་ཚོ་ཚངས་དབང་རྒྱ་མཚོ་གི་གནད་དོན་ཞིག་མཐོང་ཐུབ་དགོས་ཀྱི་ཡོད་རེད། ད་དཔེ་དེ་འབྲེལ་བ་མེད་རྒྱུ་གི་ངག་རྒྱུན་ཅིག་ཡིན་སོང་ན་ང་ཚོའི་ངག་རྒྱུན་དེ་ཡང་ཞེ་དྲག་ཞེ་དྲག་ཕན་ཐོགས་ཡོད་རྒྱུ་མེད་རྒྱུ་ཆགས་འགྲོ་གི་ར། ད་དེ་ང་ཞིབ་འཇུག་གི་བརྒྱུད་རིམ་འདྲ་བོ་གཅིག་གི་ནང་གི་གནད་དོན་ཞིག་དེ་ཡིན་པ་སོང་ཙང་ང་ད་ལྟ་འདི་གི་ནང་ལོགས་ལ་ངག་རྒྱུན་གསུམ་ཆ་དེ་བཀོད་ཡོད། དེ་ཡང་ང་ཚོ་གནད་འགག་ཅིག་ཆགས་འགྲོ་གི་འདུག་ངག་རྒྱུན་གསུམ་ཆ་དེ་བཀོད་ཡོད། དེ་བྱས་ནས་ད་ང་ཚོ་གནད་དོན་གཅིག་དེ་གར་ད་ཚངས་དབང་རྒྱ་མཚོ་གི་གསུང་རྣམ་རེད། གསུང་རྣམ་དེ་ཆ་ཚང་བཀོད་ཡོད་འདི་ནང་ལོགས་ལ། ད་གསུང་རྣམ་ཁོ་རང་ལ་ཆ་ཚང་བ་གི་དབྱེ་ཞིབ་བྱེད་ཡ་གི་བརྩམས་ཆོས་དེ་འདྲའི་ཞིབ་འཇུག་བྱེད་རྒྱུ་གི་བརྩམས་ཆོས་དེ་འདྲའི་ད་ལྟ་རག་ཡ་ཁག་པོ་རེད་འདུག་ད་ནང་གི་གནད་དོན་བྱེ་བྲག་པ་དེ་འདྲའི་གཞི་བཟུང་དེ་འདི་གི་ཞིབ་འཇུག་བྱེད་འཇོག་རྒྱུ་དེ་འདྲའི་ཁ་ཤས་ཡོང་གི་ཡོད་རེད། ཨ་ལགས་རྡོ་རྗེ་དང་དེ་འདྲའི་ཁ་ཤས་ཡོང་གི་ཡོད་རེད། ཡིན་ན་ཁོ་རང་ཚོ་གི་དེ་ལྟ་བུའི་གསུང་རྣམ་དེ་མགོ་ནས་མཇུག་བར་དུ་དུས་ཚོད་དང་ས་ཆ་དང་ཆ་ཚང་དབྱེ་ཞིབ་བྱས་ནས་གི་དེ་འདྲའི་གི་བྱེད་འཇོག་རྒྱུ་གི་ང་ཚོ་ད་ལྟ་གང་རེད། རྒྱུ་ཆ་གི་འགྲེལ་བཤད་དེ་འདྲའི་ཚད་ལྡན་ད་ལྟ་ཕལ་ཆེར་མེད་པའི་བཟོ་འདྲ་ཞིག་རེད་འདུག་ད་གང་ཡོད་པ་དེ་འདི་གི་ང་འདི་གི་ནང་ལོགས་ལ་ཁ་ཤས་ཀྱིས་བླུགས་ཡོང་རྣམ་པ་ཚོ། ད་དེ་ཡང་ ང་ཚོ་འདི་གི་ཞིབ་འཇུག་གི་ག་རེ་ཁ་ཕྱོགས་ཅིག་རེད་འདུག་ཁ་ཕྱོགས་ལ་ཕ་དེ་རེད། བརྒྱུད་རིམ་གི་ཁྲོད་ཁ་ཕྱོགས་དེ་རེད། ད་དེ་ཚན་པ་གཅིག་བྱས་ཡོད། ད་དེ་བྱས་ན་ང་ཚོ་གང་བྱས་ཡོད་ལབ་ན། ད་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་གི་སྐོར་དེ་རེད། ཚངས་དབྱངས་རྒྱ་མཚོ་མགུར་གླུ་དེ། ཚངས་དབྱངས་རྒྱ་མཚོ་ཁོ་རང་ལ་ཞིབ་འཇུག་བྱེད་ཡ་གི་ཡིག་ཚགས་གལ་ཆེན་པོ་རེད་ད། ཚངས་དབྱངས་རྒྱ་མཚོ་གི་མགུར་གླུ་དེ་ཚངས་དབྱངས་རྒྱ་མཚོ་གི་ཡིན་པ་ང་ཚོ་གི་ཐག་ཆོད་རྒྱུ་དེ། ཐག་ཆོད་སོང་ན་དེ་ནས་དེ་གི་ཚངས་མགུར་དེ་ཚངས་དབྱངས་རྒྱ་མཚོ་ཁོ་རང་གི་རྣམ་ཐར་དང་ཁོ་རང་གི་མཛད་པ་འཕྲིན་ལས་གི་ཐོག་ཞིབ་འཇུག་བྱེད་ཡ་གི་རྒྱུ་ཆ་གལ་ཆེན་པོ་རེད། ཡིན་ན་ད་ལྟ་ང་ཚོའི་ལག་པ་རག་བསྡད་རྒྱུ་གི་ད་ཅི་ཁོང་གི་རིམ་པ་ཁ་ཤས་བསྟན་སོང་། ངས་འདི་རིམ་པ་ཁ་ཤས་ཅིག་བསྒྲིགས་ཡོང་། དེའི་ནང་ལོགས་ལ་ད་ལྟ་ངོ་མ་ང་མོ་ན་ཡོང་དགོས་དེ་གི་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཤིང་པར་ཅིག་རག་ཡོད། དེ་ཅིག་བསྒྲིགས་ཡོད། ད་ལྷ་ས་གི་ད་ལྟ་ང་ཚོ་གི་ཤིང་པར་དེ་ཅིག་རེད། ད་ནི་འདི་གི་ད་ད་ལྟ་བར་དུ་ཚངས་དབྱངས་རྒྱ་མཚོ་མགུར་གླུ་བརྒྱུད་ནི་གི་བོད་ཡིག་གི་སྒང་ལ་རྗེས་ཤུལ་ཁོང་རེད་འདི་པ་རྣམ་པ་ཚོ། འདི་དེབ་ཆ་ཚང་ཅིག་འདུག་འདི་དེབ་ཀྱི་ཆ་ཚང་འདི་མགོ་ནས་མཇུག་བར་དུ་ཚངས་དབྱངས་རྒྱ་མཚོའི་མགུར་གླུ་གི་ཞིབ་འཇུག་གཅིག་པོ་རེད། འདི་ད་ལྟ་གི་ཤེས་རབ་བསྟན་དར། ཤེས་རབ་དར་རྒྱས་ཁོ་གི་བརྩམས་ཆོས་དེ། ད་འདི་གི་ནང་ལོགས་བཀོད་པ་བགྱིས་པ་ཡིན་ན། ཚངས་དབྱངས་རྒྱ་མཚོ་གི་མགུར་གླུ་སྔ་ཤོས་གཅིག་དེ་དར་རྒྱས་གླིང་ནི་གི་སྡེ་སྲིད་གི་ལག་པ་རག་ཡོད་རེད་ལབ་གི་འདུག་དར་རྒྱས་གླིང་ནི་ཁོང་དར་རྒྱས་གླིང་ང་འགྲོ་དགོས་དུས་སྤྱི་ལོ་1000་ག་ཚོད་རེད་རྣམ་པ་ཚོ། འདི་གི་འཇིག་ག་ཅིག་བཀོད་དེ་ནི་གི་ཕལ་ཆེར་874་ཟེར་རེད། དེ་དུས་ཁོང་གི་དར་རྒྱས་གླིང་ནས་ཡི་གེ་སྦྱོང་གི་འདུག་སྡེ་སྲིད་དེ་བོད་ཡིག་སྦྱོང་གི་འདུག་ཁོ་རྒྱ་གར་གི་མི་ཞིག་རེད། དེ་ནི་ཁོང་གི་བོད་ཡིག་སྦྱོང་ཚར་བའི་རྗེས་ལ་ཁོང་གི་བོད་ཀྱི་བརྡ་སྤྲོད་ཀྱི་རྣམ་གཞག་ཞིག་འབྲི་ཡོང་གི་འདུག་དེ་གི་རྗེས་དེ་ལ་ཁོང་གི་ག་རེ་བཀོད་བཞག་འདི་ཚངས་དབྱངས་རྒྱ་མཚོ་མགུར་གླུ་ཅིག་བཀོད་ཡོད་རེད་གསུང་གི་འདུག་ད་དེ་མགུར་གླུ་དེ་ངས་མཐོང་མ་སོང་གོ་ན་པ་ཚོ། ཁོང་གི་འདི་གི་ནང་བཀོད་བཞག་འདུག་ད་དེ་གི་མགུར་གླུ་དེ་དར་རྒྱས་གླིང་ནི་ཁོང་གི་ལག་པ་རག་རྒྱུ་ཡིན་ལེ། ཁོང་བོད་ལ་ཐེངས་མ་གཉིས་ཡིག་ཆ་འཚོལ་བསྡུ་བྱེད་གི་འགྲོ་རེད། སྡེ་སྲིད་དེའི་སྐབས་སུ་རག་རྒྱུ་ཡིན་པས་དེ་ད་ལྟ་ང་ཚོས་གསལ་བོ་ཞིག་ངས་ཐག་ཆོད་མ་སོང་། དེ་ཕལ་ཆེར་གཅིག་བྱས་ན་ང་ཚོ་གི་བརྗོད་གཞི་རྗེས་མ་གི་སྐབས་སུ་ཕལ་ཆེར་ཐག་ཆོད་འགྲོ་གི་ཡོད་ས་རེད། དེ་དར་རྒྱས་གླིང་གི་པར་གཞི་དེ། དེ་ཡིན་ན་ཁོང་གི་དེ་ཡིག་ཐོག་ཕབ་དགོས་དུས་སྤྱི་ལོ་1915་དང་ཡང་ན་19་གི་བར་རོ་ཅིག་རེད་འདུག་དེ་བྱས་དུས་ང་ཚོ་གི་པར་གཞི་དུས་སྔ་བོ་འདུག་ཨ་རྣམ་པ་ཚོ། འོ་ད་དེ་བྱས་དུས་ཚངས་དབྱངས་རྒྱ་མཚོ་མགུར་གླུ་གི་གནད་དོན་འདི་དེ་འདྲ་ཆགས་བསྡད་ཡོད་རེད། ད་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་འདི། ད་ལྟ་བོད་ཡིག་གི་ལམ་ནས་གི་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་ལ་འགྲེལ་བཤད་འབྲི་གི་ཡོད་རེད། མཐའ་དཔྱོད་རྒྱག་གི་ཡོད་རེད་རྣམ་པ་ཚོ། མཐའ་དཔྱོད་རྒྱག་དགོས་དེ་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་འགྲེལ་བཤད་འབྲི་མཁན་ཡོང་གི་ཡོད་རེད། ཆོས་ལུགས་དང་སྦྱར་ནས་འགྲེལ་བཤད་ཡོང་མཁན་ཡོང་གི་ཡོད་རེད། བརྩེ་དུང་དང་སྦྱར་ནས་འགྲེལ་བཤད་ཡོང་གི་ཡོད་རེད། དེ་ངས་འདི་གི་ནང་ལོགས་ལ་ད་ལྟ་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་ལ་འགྲེལ་བཤད་རྒྱག་སྟངས་མ་འདྲ་བ་ཁག་བཞི་བཀོད་ཡོད། དེ་གསལ་བོ་མཐོང་གི་མི་འདུག་ཨ་རྣམ་པ་ཚོ། མཐོང་གི་ཡོད་ས་མ་རེད་ད། ད་གསལ་བོ་མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་བསྡད་རྣམ་པ་ཚོ། མཐོང་བསྡད་ན་ང་ཚོས་དེ་ཅིག་བལྟས་ན་ང་དུས་སུ་ཨེ་ནི་ཡོད་ཨ་རྣམ་པ་ཚོ། སོང་ད་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་ཞིང་ཤོ་ལོ་ཀ་དེ་གཅིག་པོ་ལ་འགྲེལ་ཚུལ་མ་འདྲ་བ་བཞི་འདུག་ད་ལྟ་ང་ཚོའི་ལག་པ་ཡོད་བསྡད་པ་དེ་བཞི་ཆ་ཅིག་བཀོད་ཡོད། ད་ལྟ་རྣམ་པ་ཚོས་མཐོང་ན་རྣམ་པ་ཚོས་གཟིགས་ཤོག་ཨ། ད་ངས་ཏག་ཏག་མཐོང་གི་མི་འདུག་འདི་ནི། མར་མར་འགྲོ་ད་འདུག་མར་འགྲོ་ན་འགྲིག་གི་འདུག་ད་འདི། མར་མར་འགྲོ་ཤོག་ཡ་ཡ་མར་འགྲོ་ཤོག་མར་འགྲོ་ད། ཨོ་ཡ། ད་ཚངས་མགུར་གྱི་འགྲེལ་ཚུལ་མ་འདྲ་བ་ཁག་ཁ་ཤས་ཤིག་བཀོད་བཞག་ཡོད་རྣམ་པ། ད་འདིའི་མགོ་ནས་གི་ང་ཚོ་གི་ཚངས་དབྱངས་རྒྱ་མཚོ་འགྲེལ་བཤད་མ་བརྒྱབ་གི་སྔོན་ལ་ཚངས་དབྱངས་རྒྱ་མཚོ་དངོས་གནས་དེ་འདྲའི་གི་མགུར་བཞེས་མཁན་ཞིག་རེད་བ་མ་རེད་ལབ་པ་འདི་རེད་ད། རྣམ་པ་ཚོའི་ཐུགས་སྣང་ལ་ད་ལྟ་བར་དུ་ཚངས་དབྱངས་རྒྱ་མཚོའི་མགུར་མང་པོ་བཤད་གི་ཡོད་ར། ཡིན་ན་ཚངས་དབྱངས་རྒྱ་མཚོ་དངོས་གནས་དེ་འདྲའི་གི་མགུར་བཞེས་མྱོང་ཡོད་ར་ཡོད་མ་རེད་ལབ་པ་དེ་དྲི་བ་ཆགས་བསྡད་ཡོད། ད་ཞིབ་འཇུག་གི་ཁྲོད་ནས་དྲི་བ་ཆགས་བསྡད་ཡོད་རེད། དེ་དེ་ཚངས་དབྱངས་རྒྱ་མཚོ་གི་མགུར་དེ་འདྲའི་བཞེས་ཡོད་ར་ཡོད་མ་རེད་ལབ་ཁུལ་དེ་ད་ལྟ་ང་ཚོའི་ཡིག་ཆ་གི་ཐོག་ནས་གི་གཅིག་བྱས་ན་མང་པོ་ཡོད་རྒྱུ་རེད་རྣམ་པ་ཚོས། ངས་ད་ལྟ་ལྟ་བ་གི་ཁྲོད་ནས་གཅིག་དེ་འདི་རེད། ཐེ་ལུང་བཞད་པའི་རྡོ་རྗེ་གི་རང་རྣམ་གི་ནང་གི་འདི་རེད། ད་ཁོང་ཚངས་དབྱངས་རྒྱ་མཚོའི་མདུན་ལ་འགྲོ་དགོས་དེ་སྐབས་དེ་ལ་ཁོང་གི་ད་སྐུ་འཁོར་དང་ཚང་མ་འདུས་པ་སྐབས་དེ་དུས་ཁོང་ག་རེ་གསུང་གླུ་དང་དེ་འདྲའི་བཞེས་ཡ་ལ་དཔེ་དེ་ཐོགས་པ་མེད་རྒྱུ་ཅིག་རེད་གསུང་གི་འདུག་ཨ་རྣམ་པ་ཚོ། དེ་བྱས་དུས་ཚངས་དབྱངས་རྒྱ་མཚོ་དེ་མགུར་གླུ་བཞེས་མཁན་ཅིག་ཡིན་པ་དེ་ཡིག་ཆ་གཅིག་རེད་རྣམ་པ་ཚོ། ད་དེ་ང་ཚོ་ལྟ་ས་ཅིག་རེད་འདུག་ཨ། ད་དེ་ཐག་ཆོད་ཀྱི་ཡོད་མེད་ཧ་གོ་གི་མ་རེད། ཁོང་གི་གསུང་གླུ་དེ་ད་ལྟ་ང་ཚོའི་ལག་པ་ཡོད་རྒྱུ་གསུང་མགུར་འདི་འདྲ་ཞིག་ཡིན་ལེ། ཡང་ན་ཁོང་གི་ད་ལྟ་གི་ཟུར་དཔོན་ཀླུ་སྒྲུབ་དབང་ཕྱུག་གི་ཟིན་བྲིས་ཀྱི་ནང་ལོགས་ལ་བཀོད་འཇོག་རྒྱུ་གི་རྩོམ་གཤིས་དེ་ཡིན་ལེ། ཁོ་གཉིས་དཔེ་དེ་རྩོམ་གཤིས་མ་འདྲ་བ་གཉིས་རེད་འདུག་ཨ། དེ་འདི་གང་ཡིན་ལེ་ངས་གསལ་བོ་ཧ་མི་གོ། ཡིན་ན་ཁོང་དེ་འདྲའི་གི་གསུང་མགུར་བཞེས་ཡ་ལ་མཁས་པ་ཞིག་ཡིན་པ་དེ་དེ་ནི་ཡིག་ཆ་གཅིག་ཡོད་རེད་ད། དེ་གི་གཉིས་ནི་གོང་ནི་གི་བ་མོ་བན་དེ་དག་དེ་ཡོད་ད། དེ་དེ་ཟི་ལ་རེད་འདུག་ཨ་རྣམ་པ་ཚོ། དེ་ཐག་ཆོད་ཅིག་ཤེས་ཡ་མེད་མི་ཤེས། ཡིན་ན་ཁོང་གི་དེ་འདྲའི་གི་ངོ་མཚར་བ་གི་གསུང་མགུར་དེ་འདྲའི་བཞེས་མཁན་ལ་མཁས་པ་ཡོད་རེད་གསུང་ཡ་གི་ཡིག་ཆ་གཉིས་འདུག་ད། ད་ལྟ་ངས་ཚངས་དབྱངས་རྒྱ་མཚོ་གི་གསུང་མགུར་དེ་འདྲ་ཞིག་ཡོད་པ་གི་སྒྲུབ་བྱེད་ཀྱི་ཡིག་ཆ་རེད། ད་སྒྲུབ་བྱེད་ཚད་ལྡན་ཡིན་མིན་ཤེས་གི་མ་རེད་རྣམ་པ་ཚོ། དེ་དོན་དག་གཅིག་རེད། དེ་ཡིན་ད་དེ་འདྲའི་གི་ཚངས་དབྱངས་རྒྱ་མཚོ་གསུང་མགུར་གི་མཁས་པ་ཞིག་ཡིན་ན། ད་ད་ལྟ་ང་ཚོ་གི་ལག་པ་སླེབས་འདུག་རྒྱུ་གི་ཚངས་མགུར་འདི་ཚོ་དེ་ད་ཚངས་དབྱངས་རྒྱ་མཚོ་གི་གསུང་མགུར་རེད་བས་མ་རེད་ལབ་པ་ད་ང་ཚོ་ཐུགས་རྒྱག་ཤེས་ཅིག་ཡོང་གི་ཡོད། དེ་ཐོག་ལ་འོ་དེ་དོན་དག་གཅིག་ཡིན། ད་དེ་ཡོག་ལ་མར་ཅིག་འགྲོ་ད་ལོ། ཨོ་ཡ་འདི་རེད་ད། ད་ཨ་ལགས་རྡོ་རྗེ་གི་ཚངས་རྒྱ་མཚོ་གི་མགུར་གླུ་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་ཞིང་རྨ་ཆུའི་ཨ་མའི་ཕྱིར་ཡུལ་ལ་འཁོར་འཁོར་བྱས་ཤིང་ལབ་པ་འདི་ག་འདྲ་འགྲེལ་ཞིང་འདི་རྣམ་པ་ཚོ་འདི་མང་བོ་ཅིག་འདུག་ཨ། སྟག་དམར་བོ་འདིར་གཙོ་བོ་དེ་འོག་གི་འགྲེལ་བཤད་དེ་ཚོ་ཆ་ཚང་མེད་ན་འགྲིག་ཁོང་གིས་ག་རེ་གསུང་གི་འདུག་འདི། ཆོས་ལུགས་ཀ་སྦྱར་བཞག་འདུག་ཨ་རྣམ་པ་ཚོ། ཆོས་ལུགས་ཀ་སྦྱར་བཞག་ཡོད་རེད། གོང་གི་མང་བོ་དེ་གཙོ་བོ་རེད། ད་འོག་གི་དེ་ཆ་ཚང་རྣམ་པ་ཚོ་ཀློག་ན་འགྲིག་རྡོག་རྡོག་དེ་གི་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་ལབ་པ་དེ་ཆོས་ལུགས་ཀ་སྦྱར་ནས་འགྲེལ་བཤད་བརྒྱབ་བཞག་ཡོད་རེད། དེ་དོན་དག་གཅིག་རེད། དེ་གི་གཉིས་པ་དེ་མ་གཅིག་འགྲོ་ད། གཉིས་པ་དེ་ཆུ་ཚོད་རྫོགས་ནས་ལ། ཨ་ཡ། ཨ་ལ། ཨོ་འགྲིག་ང་དེ་མ་གཅིག་ཡིན་ཆོག་སྟབས་བདེ་བོ་སོགས། ད་འདི་རེད། ཀརྨ་དགེ་ལགས་ཀྱི་བརྩམས་ཆོས་དེ་རེད་འདུག་ཁོང་གིས་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་ཞིང་རྨ་ཆུ་ཡུལ་ལ་འཁོར་འཁོར་བྱས་བྱུང་ལབ་པ་འདི་གི་བརྗོད་བྱ་གང་བ་སྦྱར་བཞག་འདི། དེ་རུ་ཚངས་རྒྱ་མཚོ་སྦྱར་བཞག་འདུག་རྣམ་པ་ཚོ། ད་དེ་གཉིས་དཔེ་དེ་ལོག་ག་དེ་འདྲའི་ཚུལ། དེ་ནི་གཅིག་ཡོད་ད་ཡང་ན་མ་གཅིག་ནེམ་དེ་རྣམ་པ་ཚོ། ད་དཀར་འདོན་དེ་དཀར་འདོན་གི་འདི་གང་བ་སྦྱར་བཞག་འདི། སྔོན་གྱི་གནས་རྗེས་སུ་དྲན་པ་དང་ལྔ་པ་ཆེན་མོ་གི་གདུལ་བྱ་དེ་དག་དང་འབྲེལ་བ་བཟོས་བཞག་འདུག་རྣམ་པ་ཚོ། དེ་འདི་ཡང་འབྲེལ་ཚུལ་དཔེ་དེ་མ་འབྲེལ་བ་ཞིག་རེད། ཨ་ནི་དེའི་རྗེས་ལ་མ་ཞིག་ཤོག་ད། ད་འདི་རེད། ཤེས་རབ་བསྟན་དར་གི་གང་རེད། ཁོང་སྐུ་བཞུགས་མ་འདོད་པའི་གི་ཚུལ་བསྟན་པ་ལབ་པ་དེ་གཅིག་འབྲེལ་ཡོད་རེད། འབྲེལ་ཚུལ་གཅིག་རེད། འབྲེལ་ཚུལ་གཉིས་པ་དེ་གང་རེད། ད་གང་རེད། ང་ཚོ་ནམ་རྒྱུན་གི་བརྩེ་དུང་གི་སྙན་ངག་ཕོ་མོ་གི་བར་གི་བརྩེ་དུང་འོ་དེ་འདྲའི་སྦྱར་བཞག་འདུག་འོ་དེ་སྦྱར་སྟངས་དེ་འདི་ནས་གཉིས་སླེབས་བཞག་འདུག་ལབ་པ་དེ་ཡིན། འོ་ཡ་དེ་ནི་མ་གཅིག་འགྲོ་ད་ལོ། ད་འདི་ད་ཞིག་གི་མཆན་འདིར་སྡེ་སྲིད་ཀྱི་མཆན་འདི་ད་ལྟ་གི་ཤེས་རབ་བསྟན་དར་གི་འདི་ནང་བ་དཀོན་མཆོག་ཆོས་དེ་ཇི་བཞིན་དུ་བཀོད་ཡོད་རྣམ་པ་ཚོ། ད་ནི་མ་འགྲོ་ད་འགྲིག་ཨོ་ཡ། ད་འདི་ད་ལྟ་ངས་མཐོང་ཡ་གི་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་གི་ཤོ་ལོ་ཀ་གི་གྲངས་ཀ་མ་འདྲ་བ་དེ་འདི་ཁ་ཤས་འདི་ད་ལྟ་མང་པོ་ཡོད་ས་རེད་རྣམ་པ་ཚོ། དེ་ང་ཚོ་མར་འགྲོ་བཞག་ན་འགྲིག་གི། དེ་རྗེས་ལ་ཕར་ཅིག་སླེབས་དགོས་ཀྱི་རེད། ད་ལྟ་ངའི་ལག་པ་ཡོད་རྒྱུ་གི་ཚངས་མགུར་གི་མ་གཞི་གཅིག་དེ་མོ་ནི་རག་རྒྱུ་དེ་གཅིག་ང་ཚོ་ལྷ་ས་གི་ཤིང་པར་དེ་རེད་འདུག་ཁོ་གཉིས་ཀྱི་ཞིབ་བསྡུར་གྱིན་གཅིག་པ་རེད་འདུག་ནང་གི་དེ་ཁྱད་པར་བཟོ་མི་འདུག་ད་འདི་གི་ཚངས་མགུར་གི་ཡི་གེ་བཀོད་སྟངས་ག་འདྲ་ཞིག་རེད་ལབ་ན་མར་ཅིག་འགྲོ་ད། མར་ཅིག་འགྲོ་ཨ་ནང་འོ་ད་འདི་འདྲ་ཞིག་རེད་འདི། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་ལ་རྐང་པ་གཉིས་མཉམ་དུ་མཐུད་བརྒྱབ་བཞག་འདུག་འདི་ཤོ་ལོ་ཀ་ཤོ་ལོ་ཀ་གི་བཟོ་ལྟ་འདི་འདྲ་མེད་རྒྱུ་ཞིག་རེད་རྣམ་པ་ཚོ། ད་གི་ཡི་གེ་ཡིག་ནོར་མང་རྒྱུ་འདི་འདྲའི་གི་གནས་སྟངས་ཤིག་ཆགས་བསྡད་འདུག་ཨོ་ཡ། ད་དེའི་བར་དུ་ང་ཚོ་གི་འདི་གི་གནས་སྟངས་གཅིག་ཡིན། དེ་ཚར་རེད། ད་ལྟ་ངས་འདི་ནི་བཤད་མ་དགོས་པ་ཞིག་ངས་འདི་གི་ནང་ལོགས་ལ་དོན་དག་གཅིག་དེ། ད་ལྟ་གི་རྣམ་ཐར་བཙན་པོ་མ་གི་ནང་གི་ཀུན་མཁྱེན་རྒྱལ་དབང་བཞི་པ་གི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་ལྟ་སྟངས་ག་འདྲ་ཞིག་ཡོད་རེད་ལབ་པ་དེ་དཔེ་མཚོན་གཅིག་བཀོད་ཡོད། དེ་ང་ཐོག་མི་སེར་གི་ཤེས་པ་གཏོང་ནི་གི་བཤད་རྒྱུ་དེ་འདྲ་མེད། དེ་རྗེས་སུ་དེ་འོག་ནི་གི་ཟུར་ཕུད་བློ་གྲོས་དབང་ཕྱུག་གི་དེ་གི་ཡིག་ཆ་དེ་ངས་ངོ་སྤྲོད་ཅིག་བྱས་ཡོད། དེ་རྣམ་པ་ཚོའི་ནང་གཟིགས་བཞག་ན་འགྲིག་གི། དེ་དམིགས་བསལ་གི་བཤད་ཡ་མེད། འདི་ཐོག་ནས་ད་ལྟ་བར་དུ་ཚངས་དབྱངས་རྒྱ་མཚོའི་སྐོར་བོད་ཡིག་གི་སྒང་ལ་དཔྱད་རྩོམ་བྲིས་འཇོག་རྒྱུ། ཁོང་གི་ད་ག་རེ། རྣམ་ཐར་དང་འབྲེལ་བའི་ལབ་ན་ཆོག་གི། ཁོང་གི་སྐུ་ཚེ་དང་འབྲེལ་བའི་གི་བྲིས་འཇོག་རྒྱུ་དེ་ད་ལྟ་ངའི་ལག་པ་བཞག་འཇོག་རྒྱུ་གི་ཐོ་རྒྱག་རྒྱུ་དེ་གོ་ཚད་ཡོད་རེད་རྣམ་པ་ཚོ། 27་8་ཞིག་རག་ཡོད་རེད། ད་ལྟ་ངའི་འདིའི་ནང་ལོགས་ལ་ཐོ་དེ་ཆ་ཚང་བཀོད་ཡོད། འོ་དེ་ཅི་ད་དེ་གི་ངའི་དེ་རིང་གི་གཏམ་བཤད་དེ་འདི་གི་འདུབ་བྱེད་ཡ་ཡིན་རྣམ་པ་ཚོ། ཞིག་ན་དྲི་བ་དྲིས་ལན་གི་ཁྲོད་ནས་ང་ཚོ་གསལ་བོ་ཞུ་ཐུབ་ཡ་ཡོད་ན་ཞུ་གི་ཡིན་རྣམ་པ་ཚོ། འོ་ཡ་ཐུགས་རྗེ་ཆེ། ད་ལྟ་ང་ཚོ་མགུར་གླུ་ལ་འགྲེལ་བཤད་རྒྱག་སྟངས་མ་འདྲ་བ་མང་པོ་ཐོན་ཡོང་འདུག་ད་ལྟའི་གཅིག་བྱས་ན་བསམ་ཚུལ་འགྲོ་དོན་དེ་སླེབས་དགོས་ཟེར། ཡིན་ན་ད་མགུར་གླུ་དེ་སྤྱིར་བཏང་གི་ཚངས་དབྱངས་རྒྱ་མཚོའི་གསུང་གི་ནང་ནས་སྒྱུ་རྩལ་དང་འབྲེལ་བའི་བརྩམས་ཆོས་རེད། ད་སྒྱུ་རྩལ་དང་འབྲེལ་བའི་བརྩམས་ཆོས་ཟེར་ཡིན་སོང་དུས་ཁོ་རང་ལ་ཀློག་མཁན་རེ་རེ་ལའང་གོ་བ་ལེན་སྟངས་མ་འདྲ་བ་རེ་རེ་ཡོད་པ་དེ་སྤྱིར་བཏང་གི་སྒྱུ་རྩལ་རྩོམ་རིག་གི་ཁྱད་ཆོས་ཤིག་རེད། དེ་ཡིན་དུས་མགུར་གླུ་ལ་འགྲེལ་བཤད་དེ་འདྲའི་མང་པོ་ཡོད་སོང་བ་དེ་གཞི་རྩའི་རྩོམ་རིག་གི་ངོས་ནས་བལྟས་པ་ཡིན་ན། ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་རྩོམ་རིག་གི་ཁྱབ་ཁོངས་ནས་བཞག་ནས་བལྟས་པ་ཡིན་ན་བྱེ་བྲག་གི་ག་ལབ་ན་ཅིག་དཔེ་མི་སྲིད་པ་འགྲོ་དེ་འདྲའི་སྐད་མ་རེད་ལབ་པ་དེ་རེད། ད་གཉིས་ནི་གི་ད་ལྟ་ཁོང་ཚོའི་འབྲེལ་བཀོད་དེ་ད་བརྩེ་དུང་དང་འབྲེལ་ཏེ་ཡོད་རེད། ལོ་རྒྱུས་དང་འབྲེལ་གི་ཡོད་རེད། ཆབ་སྲིད་དང་འབྲེལ་གི་ཡོད་རེད། ཆོས་ལུགས་དང་འབྲེལ་ཏེ་དེ་ད་ཚངས་དབྱངས་རྒྱ་མཚོ་སྐབས་དེ་དུས་ཁོང་བཞུགས་འདུག་དེ་གི་གནས་སྐབས་དེ་ད་ཆབ་སྲིད་ཀྱི་ཐོག་ནས་གི་ཛ་དྲག་རེད། ཁོང་གི་བསམ་བློ་གི་ཐོག་ཡིན་ན་རེད། འཚོ་བ་གི་ཐོག་ཤུགས་རྐྱེན་ཡོད་རེད། དེ་འདྲ་ཁོང་ད་དགུང་ལོ་19་དང་20་གི་བར་ནི་ཁོང་གི་བརྟུལ་ཞུགས་ཀྱི་སྤྱོད་པ་ལབ་ན་ཆོག་གི། ཁོང་གི་མཛད་པ་གནང་སྟངས་དེ་ཡང་ད་ང་ཚོ་གི་ཕར་སོ་སོ་སྐྱེ་བོ་གི་ཕར་བལྟས་པ་ཡིན་ན་ཅིག་བརྩེ་དུང་གི་རྣམ་པ་ཅན་ད་བུ་མོ་དང་དེ་འདྲའི་དེ་ཚོ་འབྲེལ་བ་ཡོད་རྒྱུ་གི་རྣམ་པ་ཤུགས་ཆེན་པོ་ཡོད་རེད། དེ་ཡོད་དུས་ད་མགུར་གླུ་གི་ནང་ལོགས་ལ་དེ་འདྲའི་བརྩེ་དུང་གི་རྣམ་པ་ཅན་གི་དེ་འདྲའི་ཡོང་ཆོག་པ་ཞིག་རེད། གཉིས་ནི་ད་ཁོང་ཆོས་ལུགས་ཀྱི་མི་སྣ་ཡིན་པ་གང་ཞིག་ལ་ཆོས་ལུགས་ཀྱི་མི་སྣ་ཆེན་པོ་རེད། ད་ཁོང་གི་ནང་ཆོས་དེ་ཚོ་སློབ་སྦྱོང་ད་ཁོང་རྣམ་པ་ནས་སློབ་གཉེར་ཞེ་བོ་གནང་བཞག་སོང་གི། ད་དེ་ཡིན་གྱི་གཅིག་བྱས་ན་ད་ང་འདི་ཚོ་ཕར་བལྟས་པ་ཡིན་ན་ཁོང་གི་ནང་ཆོས་སློབ་གཉེར་དངོས་གནས་བྱེད་ཡ་དེ་ཕལ་ཆེར་ལོ་4་དང་5་ཙམ་གི་བར་རུ་རེད། ད་དེ་འདྲའི་ཞིག་གི་བར་རུ་ལ་ནང་ཆོས་ག་ཚོད་ཅིག་སྦྱང་ཐུབ་ཀྱི་ཡོད་མེད་དེ་ངས་ཞེ་དྲག་ཧ་གོ་མེད་དེ། གང་ལྟར་ནང་ཆོས་ར་སྦྱང་ཡོད་དུས་ཁོང་གི་མདོ་སྔགས་གཉིས་ཀ་སྦྱང་མྱོང་བ་རེད། ད་ལྟ་གི་པཎ་ཆེན་རིན་པོ་ཆེ་གི་རྣམ་ཐར་ནང་གཟིགས་པ་ཡིན་ན་སྐབས་དེ་དུས་པཎ་ཆེན་རིན་པོ་ཆེ་ཁོང་གི་སློབ་སྦྱོང་ཕལ་ཆེར་ཁོང་དགའ་རོགས་ལྟ་ མཐར་ཕྱིན་འདི་ཚོར་ད་ཁོང་གི་ཆོས་འཁོར་བསྐོར་ཡ་གི་ལས་ཁུར་མང་པོ་ཞིག་བསྡད་པ་དེ་འདྲ་རེད། དེ་འདྲ་ཡིན་དུས་ད་ཁོང་གི་སེམས་ཁམས་ཀྱི་ཐོག་ནས་གི་ཆོས་ལུགས་ལ་ཤུགས་ཆེན་པོ་འབྲེལ་བ་ཡོད་དུས། ད་དེ་ཆོས་ལུགས་ཚོགས་པ་ཕར་ར་ཡང་སྦྱར་ནས་གི་འབྲེལ་ན་ཡང་འབྲེལ་ཆོག་ཆོག་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་མགུར་གླུ་ད་ལྟ་འབྲི་ཡ་གི་ཁྱབ་ཁོངས་དེ་ཆ་ཚང་ཚངས་དབྱངས་རྒྱ་མཚོ་ཁོང་གི་བཞུགས་འདུག་དེ་གི་སྐབས་ཀྱི་ཁོང་གི་འཚོ་བ་དང་། ཁོང་གི་བཀའ་སློབ་ཁོ་རའི་གནས་སྟངས་དང་འབྲེལ་བ་ཡོད་འདུག་ཅེས་ཀྱི་འབྲི་ཚུལ་རྐྱང་རྐྱང་ཡིན་དུས། དེ་དཔེ་མི་སྲིད་པ་དེ་འདྲའི་ཕལ་ཆེར་ཡིན་ས་མ་རེད་བསམ་གི་འདུག་དེ་གང་ཐན་ཐན་ཡང་ཕལ་ཆེར་ཡིན་གྱི་མ་རེད་བསམ་གི་འདུག་ར། འོ་དེ་འདྲའི་གི་བསམ་ཚུལ་དེ་འདྲ་ཡོང་གི་འདུག་དེ་ཁོ་ན།